འོ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་ཁམས་བཟང་། ང་ཚོ་མུ་མཐུད་ནས། Ce n'est pas une aire de stationnement, partie 2། འདི་མོ་ཊ་འཇོག་ཡུལ་མ་རེད། མོ་ཊ་འཇོག་ས་མ་རེད། དུམ་བུ་གཉིས་པ། A1 A2 L18 partie 2། སྔོན་མ་ང་ཚོ་འདི་ཚར་སོང་། ཨོ་འདི་རེད་ཤག་གལ་ཏེ་ཁྱེད་རང་གི་མོ་ཊ་བཞག་མི་ཆོག་པའི་ས་ཆར་བཞག་ན་འགྲིམ་འགྲུལ་ཉེན་རྟོག་པས་ལམ་སང་ཧ་གོ་ངེས་རེད་དེ། ལབ་སྟངས་འདྲ་མིན་འདྲ་ཡོད་རེད་དེ། མཐའ་མ་ཡག་པོ་ལབ་མ་སོང་། Si vous parquez ཡང་མིན་ན། Si vous stationnez votre voiture là où ce n'est pas permis, མི་ཆོག་པའི་ས་ཆ་ལ། Là où ce n'est pas permis མཚམས་མཚམས་ལ། De se garer སྡོམ་དགོས་རེད། Les contractuels, འགྲིམ་འགྲུལ་ཉེན་རྟོག་པས། Le ཟེར་ན་ནི་དེ། ཁྱེད་རང་དེ་ཡག་པོ་བཞག་མེད། Le དེ་ཚབ་ཚིག་རེད་ཤག Les contractuels le sauront tout de suite. རྟག་པར་རེད་བ། Le sauront tout de suite. ཡང་མིན་ན་là སྐབས་དེ་དུས་དེ་ཚབ་ཚིག་འདི་མོ་ཊ་དང་འབྲེལ་བ་ཡོད་རེད། Là où ce n'est pas permis, les contractuels la remarqueront tout de suite. Remarquer ཟེར་ན་ལས་དོ་སྣང་བྱེད་པ། ཨོ་ཡ་རེད། དེ་རིང་དུམ་བུ་གཉིས་པ་དེ། གལ་ཏེ་ཁོ་ཚོས་ཁྱེད་ལ་འཛིན་ཤོག་མ་སྤྲད་པར་འགྲོ་རུ་བཅུག་ན། དེ་ནི་ཁྱེད་རང་རླུང་རྟ་ཞེ་དྲག་རྒྱུག་པ་རེད། ཨོ། རླུང་རྟ་རྒྱུག་པ་ཟེར་ན། Avoir de la chance. རླུང་རྟ་མང་ཆེ་བ་ཧྥ་རན་སིའི་ཐོག་ལ་la chance། འཛིན་ཤོག་ཟེར་ན་མང་ཆེ་བ་une facture ཡིན་ན་ཡང་ཉེན་རྟོག་པས་སྤྲད་ན་une contravention. Contravention. Une contravention ཡང་མིན་ན་une amende, une amende, une contredanse འདི་ལ་མང་པོ་བེད་སྤྱོད་བྱས་མེད། ཕལ་སྐད་ལབ་ན་une prune། ཨོ་ཡ། འཛིན་ཤོག་ཉེན་རྟོག་པས་སྤྲད་པའི་དེ། དེར་བརྟེན་གལ་ཏེ་ཁྱེད་ཚོས་ཁྱེད་ལ་འཛིན་ཤོག་མ་སྤྲད་པར་འགྲོ་རུ་བཅུག་ན། དེ་ནི་ཁྱེད་རང་རླུང་རྟ་ཞེ་དྲག་རྒྱུག་པ་རེད། མ་སྤྲད་པར་ཟེར་ན་sans donner། འགྲོ་རུ་བཅུག་ཟེར་ན་laisse partir. S'il vous laisse partir sans vous donner de contravention, དེ་ནི་alors, c'est que vous avez vraiment de la chance. ཁྱེད་རང་རླུང་རྟ་ཞེ་དྲག་རྒྱུག་པ་རེད། ལབ་སྟངས་གཞན་དག་ཅིག་ཀྱང་ཡོད་རེད། S'il vous laisse partir sans vous donner de contravention, c'est que vous avez beaucoup de chance. ཞེ་དྲག་ལབ་ན་མང་ཆེ་བ་དེ་beaucoup། མཚམས་མཚམས་ལ་དེ་vraiment། Vraiment ག་དུས་སྐད་སྒྱུར་བྱས་ན་དེ་དངོས་གནས། ཨོ་ཡ། S'il vous laisse partir དེ་གང་འདྲ་ལབ་དགོས་རེད་དེ། གལ་སྲིད་ཁོ་ཚོས་ཁྱེད་རང་འགྲོ་རུ་བཅུག་ན། ཨོ་ཡ། ཨ་ནི་sans payer ལབ་ཐུབ་ཀྱི་རེད། Sans payer དངུལ་མ་སྤྲད་པར། དེར་བརྟེན་དེ་འདྲ་ཆགས་ཀྱི་རེད། S'il vous laisse partir. ཁོ་ཚོས་ཁྱེད་རང་འགྲོ་རུ་བཅུག Sans payer དངུལ་མ་སྤྲད་པར། C'est que vous avez beaucoup de chance. དེ་ནི་ཁྱེད་རང་རླུང་རྟ་ཞེ་དྲག་རྒྱུག་པ་རེད། དེར་བརྟེན། གལ་ཏེ་ཁོ་ཚོས་ཁྱེད་ལ་དངུལ་མ་སྤྲད་པར་འགྲོ་རུ་བཅུག་ན་དེ་ནི་ཁྱེད་རང་རླུང་རྟ་ཞེ་དྲག་རྒྱུག་པ་རེད། S'il vous laisse partir sans payer, vous avez beaucoup de chance. C'est que མ་ལབ་ན་ཡང་འགྲིག་གི་རེད། དེ་ནི་ལབ་ནས་གལ་སྲིད་ལབ་ན་དེ་འདྲ་ཆགས་ཀྱི་རེད། S'il vous laisse partir, s'il vous laisse partir sans payer, c'est que vous avez beaucoup de chance. ཨོ་དེ་འདྲ་རེད། གྲོགས་པོ་གྲོགས་མོ་ཚོ། དེ་དུམ་བུ་ཚར་སོང་།